ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་རིང་དེ་ཡང་སྐབས་སུ་བབ་པ་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཞུ་དགོས་རེད་ད། ཨ་ནི་ཉམས་ལེན་བྱེད་ལུགས་ཟེར་ན་འདྲ་འདུག་དེ་བཤད་པའི་གི་དུས་ལ་བབ་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ད་དང་པོ་སྔོན་ལ་ཡ་ང་ཚོས་མགོ་ཚོས་དགོས་ཡ་གཅིག་དེ། སྤྱན་རས་གཟིགས་ཟེར་ཡ་དེ་ད་ང་ཚོ་དཔེར་ན་ད་ནང་པ་སངས་རྒྱས་པ་ལྷག་པར་དུ་ཅིག་ཐེག་པ་ཆེན་པོ། དཔེར་ན་བོད་ཀྱི་བོད་བརྒྱུད་ནང་པ་སངས་རྒྱས་པ་ཡིན་ན་ཡང་འདྲ་འདུག་ཡང་ན་རྒྱ་བརྒྱུད་ནང་པ་སངས་རྒྱས་པ་ཡིན་ན་ཡང་འདྲ་འདུག་གང་ལྟར་ཅིག་ཐེག་པ་ཆེན་པོའི་གི་ད་ཆོས་བརྒྱུད་འཛིན་པའི་གི་ནང་པ་ཡོད་དོ་ཅོག་གིས་ཕལ་ཆེར་སྤྱན་རས་གཟིགས་ཀྱི་མཚན་ཟེར་ཡ་དེ་གོ་མ་མྱོང་པ་ཕལ་ཆེར་མེད་རེད། དེ་འདྲ་ཡིན་དུས་ཙང་ད་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ཡ་ཅིག་སྤྱན་རས་གཟིགས་ཟེར་ཡ་དེ་ད་ཅིག་ལྷ་འདྲ་པོ་ཅིག་དེ་འདྲའི་ཅིག་ལ་ཡ་ངོས་འཛིན་རུ་བྱེད་བསྡད་ཡོད་རེད། ད་ཡིན་པས་ན་དངོས་གནས་དྲང་གནས་ཀྱི་ད་སྤྱན་རས་གཟིགས་ཟེར་ཡ་དེ་ག་འདྲས་ཅིག་རེད། ད་ནམ་རྒྱུན་ཁོ་སྤྱན་རས་གཟིགས་ཟེར་ཡ་ཅིག་བྱང་ཆུབ་སེམས་དཔའ་ཅིག་དེ་འདྲ་ཅིག་གི་མཚན་ཅིག་ཆགས་བསྡད་ཡོད་རེད། སྤྱན་རས་གཟིགས་ཟེར་ཡ་དེ་ནམ་རྒྱུན་ནི་ཅིག་བྱང་ཆུབ་སེམས་དཔའ་ཅིག་གི་མཚན་ཡིན་པ་ཅིག་ང་ཚོ་འགྲེལ་བརྗོད་བྱེད་བསྡད་ཡོད་རེད། ད་ཡིན་པས་ན་དངོས་གནས་དྲང་གནས་ད་ཅིག་སྤྱན་རས་གཟིགས་ཀྱི་ཉམས་ལེན་བྱས་ཟེར་དུས་ཙང་ན་ག་འདྲ་ཅིག་ལ་དོན་དག་ག་འདྲ་ཅིག་ལ་གོ་དགོས་རེད་ལབ་པ་ཡིན་མིན་ན། ད་སྤྱན་རས་གཟིགས་ཟེར་ཡ་དེ་གཙོ་བོ་དེ་མཚན་གྱི་ཐོག་ནས་བྱས་པ་ཡིན་པས་ན་ཡང་སྤྱན་རས་ཀྱི་སྤྱན་གྱིས་གཟིགས་པ་ཟེར་ཡ་ཟེར་བ་མ་རེད་པས། ད་དེ་ཟེར་དུས་ཙང་ན་འགྲོ་བ་རིགས་དྲུག་ལ་ཡ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཅིག་ཉིན་མཚན་དུས་དྲུག་ཏུ་བརྩེ་བ་ཆེན་པོའི་སྤྱན་གྱིས་གཟིགས་པ་ཟེར་ཡ་རོ་ཅིག་གང་ལྟར་དེ་གའི་དེ་ལ་ཡ་ཅིག་ག་དུས་ཡིན་ནའི་ཅིག་སེམས་ཁུར་བྱེད་ཡ་ཅིག་དང་། ག་དུས་ཡིན་ནའི་དེ་ལ་ཡ་གཅེས་སྐྱོང་བྱེད་ཡ་དེ་འདྲས་ཀྱི་སེམས་མ་དོར་བ་ཅིག་ལ་ཡ་གོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་མདོར་ན་ད་སྤྱན་རས་གཟིགས་ཉམས་ལེན་ཟེར་ཡ་དེ་བྱམས་པ་དང་སྙིང་རྗེ་ཉམས་ལེན་ཅིག་ཆགས་བསྡད་ཡོད་རེད། མ་གཏོགས་པའི་དེ་ཅིག་ང་ཚོས་ཅིག་ལྷ་སྒྲུབ་པ་འདྲ་པོ་ཅིག་ལྷ་སྒྲུབ་ཟེར། མཚམས་མཚམས་ལྷ་སྒྲུབ་ཟེར་དུས་ཙང་དེ་ལ་གོ་བ་དེ་མི་མང་པོ་ཅིག་གིས་ཅིག་ལྷ་ཅིག་ལ་ཡ་པའི་གསོལ་བ་སྨོན་ལམ་བཏབ་ཡ་འདྲ་པོ་ཅིག་དང་། ལྷ་དེ་ལ་ཡ་ཅིག་ཕྱག་འཚལ་ཡ་དེ་ལ་མཆོད་པ་ཕུལ་ཡ་འདྲ་པོ་ཅིག་དེ་འདྲ་ཅིག་གོ་བ་ལེན་བསྡད་ཡ་ཆགས་བསྡད་ཡོད་རེད་པ། ད་ཡིན་པས་ན་དངོས་གནས་དྲང་གནས་ཀྱི་སྤྱན་རས་གཟིགས་སྒྲུབ་ཟེར་ཡ་གོ་བ་དེ། ཅིག་ཕ་གིའི་ཅིག་ལྷ་འདྲ་པོ་ཅིག་ང་ཚོའི་གི་གུས་ཞབས་བྱེད་ས་འདྲ་པོ་ཅིག་གི་ཡོད་པ་བྱས། དེ་ལ་ཡ་ཨ་ནི་ད་ཕྱག་མཆོད་པ་ཕུལ་བསྡད་པ་དེ་འདྲ་ཅིག་ཟེར་གྱི་ཡོད་མ་རེད། སྤྱན་རས་གཟིགས་ཟེར་ཡ་དེ་སོ་སོ་རང་ཉིད་ཀྱི་སེམས་རྒྱུད་ལ་ཡ་ཨ་ནི་བྱམས་པ་དང་སྙིང་རྗེའི་གི་ཡོན་ཏན་དེ་གི་དེ་ཡར་རྒྱས་དང་། དེ་གི་དེ་གོང་མཐོར་བཏང་། གོང་མཐོར་བཏང་ནས་ཨ་ནི་སོ་སོ་རང་ཉིད་ད་གང་ལྟར་ཅིག་ག་རེ་ཟེར་ད་ཅིག་བྱམས་བརྩེ་དང་ལྡན་པའི་གི་ཨ་ནི་གང་ཟག་ཅིག་འགྱུར་ཐུབ་པ་བྱེད་ཡ་ཅིག་དང་། གཞན་ཕན་དང་ལྡན་པའི་གི་གང་ཟག་ཅིག་འགྱུར་ཐུབ་པ་བྱེད་ཡ་དེ་ད་སྤྱན་རས་གཟིགས་ཉམས་ལེན་དེ་དེ་འདྲ་ཅིག་ལ་ཡང་གོ་བ་ལེན་དགོས་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ད་ཅིག་སྤྱན་རས་གཟིགས་ཉམས་ལེན་གཞི་རྩའི་གོ་བ་དེ་ང་ཚོ་དེ་འདྲ་ཅིག་བླངས་པའི་ཐོག་ནས་ཨ་ནི་ད་སྤྱན་རས་གཟིགས་ཉམས་ལེན་ཟེར་ཡ་དེ་འགོ་བཙུགས་དགོས་པ་རེད། གཞི་རྩའི་གོ་བ་དེ་མ་ལོན་པ་ཡིན་པ་ཡིན་ན་ཡང་སྤྱན་རས་གཟིགས་ཉམས་ལེན་བྱེད། ཨ་ནི་ད་ཅིག་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲང་ཤེས་པ་ཙམ་ཞིག་དང་། ཨ་ནི་ད་སྤྱན་རས་གཟིགས་ཟེར་དུས་ག་འདྲ་ཅིག་རེད་ལབ་དུས་ཨོ་ད་སྤྱན་རས་གཟིགས་ཟེར་ཡ་དེ་ཨ་ནི་ཅིག་ཕྱག་བཞི་བྱས་བསྡད་མཁན་དེ་འདྲ་ཅིག་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་ཟེར་ཡ་རེད། དེ་འདྲ་ཅིག་ཤེས་ཐུབ་པ་ཙམ་ཞིག་གིས་དེ་འདྲ་ཅིག་ངོས་འཛིན་བྱས་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། གཙོ་བོ་དེ་གང་ལྟར་ཅིག་སྤྱན་རས་གཟིགས་ཟེར་ཡག་གི་ཉམས་ལེན་དེ་སོ་སོའི་སེམས་ནང་ལ་ཨོ་ད་སྤྱན་རས་གཟིགས་ཟེར་ཡག་ཉམས་ལེན་དེ་སྤྱན་རས་གཟིགས་ཉམས་ལེན་བྱེད་ཟེར་ཡག་དེ་ཅིག་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་ཡག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་དེ་འདྲའི་ཅིག་ལ་ཡ་ཨ་ནི་སྤྱན་རས་གཟིགས་སྒྲུབ་ཟེར་ཡག་ཅིག་དང་སྤྱན་རས་གཟིགས་ཀྱི་གོ་འཕང་མངོན་དུ་བྱེད་ཟེར་ཡག་རེད་པ། དེ་དེ་འདྲའི་ཅིག་ལ་ཡ་གོ་བ་ལེན་དགོས་ཡག་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། གཞི་རྩའི་ཆ་ནས་ད་གང་ལྟར་སྤྱན་རས་གཟིགས་ཀྱི་ཉམས་ལེན་མ་བྱས་གོང་ལ་ཡ། ཨ་ནི་ང་ཚོས་ཅིག་ལྟ་བ་འཛིན་སྟངས་ཟེར་ན་འདྲ་འདུག་བསམ་བློ་གཏོང་སྟངས་རོབ་ཅིག་དེ་འདྲས་ཅིག་དགོས་ཡ་དེ་ཤིན་ཏུ་ནས་གལ་ཆེ་བ་རུ་ཆགས་བསྡད་འདུག་བསམ་དྲན་འདུག་ད་སྤྱིར་བཏང་གི་ད་ནང་ཞོགས་པས་ཞུས་པ་ནང་བཞིན་གྱི། ག་རེ་ཞུ་ར་ད་ཅིག་འཕགས་པ་ཐུགས་རྗེ་ཆེན་པོ་དེ། འཕགས་པ་ཐུགས་རྗེ་ཆེན་པོའམ་འཕགས་པ་སྤྱན་རས་གཟིགས་དེ། སྤྱིར་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཐུགས་རྗེ་མྱུར་བ། ག་རེ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་དེ་ སངས་རྒྱས་ཐམས་ཅད་ཀྱི་པའི་སྙིང་རྗེ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གཅིག་ཏུ་བསྡུས་ནས་དེ་ཅིག་ལྷ་ཡི་རྣམ་པ་ལ་འཆར་བསྡད་པ་རེད། དེ་འདྲ་ཅིག་ཡིན་གསུངས་ཡོད་རེད། བྱས་ཙང་ད་གང་དུ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་མཚོན་བྱེད་རུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྤྱིར་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཐུགས་རྗེ་ཤིན་ཏུ་མྱུར་བ། ཨ་ནི་སྒོས། དེ་ནས་ཅིག་བོད་གངས་ཅན་ལྗོངས་དེ་ཨ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་དེ་དེ་ནས་བོད་གངས་ཅན་ལྗོངས་ཀྱི་ཅིག་ལྷ་སྐལ་འདྲ་བོ་ཅིག་ལ་ངོས་འཛིན་དུ་བཞུགས་ཡོད་རེད། བྱས་ཙང་མི་དེ་ནས་ཡིན་དུས་ཙང་ནས་ད་ཅིག་བོད་བརྒྱུད་ནང་པ་སངས་རྒྱས་པ་དང་། ཨ་ནི་ད་ནང་བཞིན་བོད་ཁ་བ་ཅན་པ་རྣམས་ལ་ཡང་དམིགས་བསལ་གྱི་ལས་འབྲེལ་ཡོད་བསྡད་པ། ཡང་སྒོས་སུ་དེ་ནས་སེམས་ཅན་སྡིག་པོ་ཆེ་རྣམས་དེ་ནས་སྐྱོབ་པའི་གི་ཐུགས་བསྐྱེད་སྨོན་ལམ་ཁྱད་པར་ཅན་ཡོད་བསྡད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ཨ་ནི་དེའི་རྒྱུ་མཚན་བརྟེན་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་པ་དེ་ཤིན་ཏུ་གནད་ཆེ་བ་ཡིན། གལ་ཆེན་པོ་ཞིག་ཡིན། འཕགས་པ་སྤྱན་རས་གཟིགས་ཉམས་ལེན་བྱ་ཡ་ཤིན་ཏུ་གལ་ཆེན་པོ་ཡིན། ཨ་ནི་སྤྱིར་བཏང་གི་དེ་ནས་སྤྱན་རས་གཟིགས་དེ་ལ་ཡང་ཅིག་རྒྱུད་སྡེ་བཞི་དང་འབྲེལ་བའི་གི་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་སྣ་ཚོགས་པ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་སྐབས་འདི་ལ་ཡང་དེ་ནས་གྲུབ་ཆེན་ཐང་སྟོང་རྒྱལ་པོ་ཞེས་ད་གང་ལྟར་ཡོངས་སུ་གྲགས་པ་ད་དེ་ཉིད་ཀྱིས་མཛད་བཞག་པའི་སྒྲུབ་ཐབས་དེ་ཡིན་པ་རེད། སྤྱིར་བཏང་གི་དེ་ནས་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོ་རང་དེ་ནས་ད་གང་ལྟར་བོད་གངས་ཅན་ལྗོངས་ཀྱི་ད་ཡོངས་གྲགས་ཀྱི་གྲུབ་ཆེན་ཆགས་བསྡད་ཡོད་རེད། ད་ནང་བཞིན་ཨ་ནི་ཁོང་ལ་ཡང་ཅིག་སྤྱན་རས་གཟིགས་དང་ད་ནང་བཞིན་རྟ་མགྲིན་དང་སྒྲོལ་མ་དང་། དེ་ལ་སོགས་པའི་ད་གང་ལྟར་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་གི་ཞལ་གཟིགས་ཟེར་བ་རེད་པས། ང་རང་ཚོ་མི་དང་མི་ཐུག་པ་ནང་བཞིན་གྱི་པའི་ཞལ་གཟིགས་ཡང་ནས་ཡང་དུ་བྱུང་བསྡད་ཡོད་རེད། ལྷག་པར་དུ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་གཟིགས་ནས། ཨ་ནི་ཁོང་ལ་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་ཀྱི་དགེ་བའི་བཤེས་གཉེན་ནམ་ད་ཅིག་ཁྱོད་ཀྱི་ད་དགེ་རྒན་འདྲ་པོ་དེ་ང་རེད། དེ་ནས་ཡིན་པ་ཡིན་དུས་ཙང་ནས་འདིའི་རྒྱུ་མཚན་ལ་བརྟེན་ནས་ཡི་གེ་དྲུག་མའི་སྒོ་ནས་ཨོཾ་མ་ཎི་པདྨེ་ཧཱུྃ། ཡི་གེ་དྲུག་མའི་སྒོ་ནས་ཨ་ནི་ཕྲིན་ལས་རྒྱ་ཆེན་པོ་བསྒྲུབས་ནས་ཅིག་འགྲོ་བ་རྣམས། འགྲོ་བ་སེམས་ཅན་ཐམས་ཅད་ཅིག་ཐར་པའི་གནས་ལ་ཡང་བཀོད་པ་གྱིས་བྱས་བྱས་དེ་འདྲས་ཀྱི་བཀའ་གནང་། དེ་བཀའ་གནང་བ་དེ་ལ་བརྟེན་ནས་ཨ་ནི་འགྲོ་དོན་མཁའ་ཁྱབ་མ་ཟེར་ཡག་གི་ཨ་ནི་སྒྲུབ་ཐབས་འདི་མཛད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་སྒྲུབ་ཐབས་འདི་སྒྲུབ་ཐབས་གཞན་དང་མི་འདྲ་བ་ཅིག་བྱིན་རླབས་ཀྱི་ཚན་ཁ་ཟེར་ན་འདྲ་འདུག་བྱིན་རླབས་ཀྱི་ནུས་པ་ཤིན་ཏུ་ཆེ་བ་དང་། ད་ཅིག་འདི་དང་འབྲེལ་བ་ཐོགས་ཚད་ཐམས་ཅད་ཅིག་དོན་དང་ལྡན་པ། ཅིག་ག་རེ་ཟེར་ཚང་མ་ལོ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་འཛིན་པ་དེ་འདྲའི་གི་དགོས་པ་ཁྱད་པར་ཅན་ཡོད་པ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདིའི་རྒྱུ་མཚན་བརྟེན་ནས་འདིའི་གི་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་འགྲོ་དོན་མཁའ་ཁྱབ་མ་དེ་ད་དམིགས་བསལ་ཅིག་ཆགས་བསྡད་ཡོད་པ་དེ་ང་རང་ཚོའི་གི་ཤེས་པ་བྱེད་དགོས་པ་དེ་གལ་ཆེན་པོ་རེད་འདུག་བསམ་དྲན་གྱི་འདུག།